ཝེ། བྱ་ཚིག་ཝེ། ཁྲག་ཚིག་རང་ཉོན་ཨ། ད་རེས་ཙི་ཅིན་ལ་དངོས་གནས་མགོ་སྐོར་ཐེབས་འདུག་བ། གནས་ཚུལ་འདི་ཚབས་ཆེན་པོ་འདི་འདྲས་འདུག་གས། གང་ལྟར་ང་རང་གཉིས་ཀས་བསམ་བློ་འཁོར་བ་ད་ག་རེད་ཤག་ངས་མི་དེ་འགྲོ་སའི་སྨན་ཁང་ལ་ཡིག་སྒམ་ནང་ནས་ཡི་གེ་བསྐུར་བ་ཡིན། ཨོ། ཁོ་ཚོའི་ཡིག་ལན་ནང་ལ་བ་ཡིན་མིན་ཟེར་མཁན་ནད་པ་དེ་འདྲ་ཡོད་མ་རེད་ཟེར་གི། ཨོ། རྗེས་ལ་ངས་མིང་འདྲ་པོ་ཡོད་པའི་སྨན་ཁང་ཚང་མར་ཡི་གེ་བསྐུར་བ་ཡིན། གང་ལྟར་ཁོ་ཚོས་ལན་འདྲ་པོ་འདྲ་པོ་བརྒྱབ་བྱས་ནད་པ་དེ་འདྲ་ཡོད་མ་རེད་ཟེར་གི། མི་བྱབ་ཆུང་དེ་རྦད་དེ་ཁྲམ་པ་རེད་ཤག་རང་གིས་ཤེས་ཀྱི་ཡོད་པས། ད་བྱས་ན་ག་འདྲས་བྱ་དགོས་རེད། ཐབས་ཤེས་གཏང་རྒྱུ་རེད། དངུལ་ཁབ་ལ་བརྒྱབ་པ་ད་ཨོ་ཙི་རེད། བརྩེ་དུང་མགོ་སྐོར་བཏང་ན་ག་འདྲས་བྱ་དགོས་རེད། ངས་རང་ལ་བཤད་འོ། གནས་ཚུལ་ལྷག་རྗེས་རྒྱུན་རིང་པོ་ཕྱིན་ཙང་། མོ་རང་ལ་སྣང་བ་ཏོག་ཙམ་བྱུང་བ་འདྲ། རང་གིས་མགྱོགས་སེ་ཐབས་ཤེས་གཏོང་དང་། ད་ནང་ང་མཐོང་ཁྱོན་འདོད་འགྲོ་མི་འདུག་ཐབས་ཤེས་ག་རེ་ཡོད་རེད། ག་འདྲས་བྱས་ནས་རང་གིས་ཐབས་ཤེས་བཏང་ཐུབ་པ་ཞིག་ད། འོ་རེད་ཙི་ཅིན། དེ་འདྲས་བྱས། དོན་དག་དེ་སྔོན་ལ་ཙི་ཅིན་ལ་མ་ལབ། ཕོག་ཐུག་ཆེན་པོ་དེ་འདྲས་བྱུང་ན་མོ་རང་ཨར་ཏིང་མ་རེད་བསམ་གི། ང་རང་གཉིས་ཀས་ལྟ་གི་ལྟ་གི་བྱེད་དོ། མ་ལགས། ཨོ་ཙི། ནོར་བུ་རེད་འདུག་ཞེ་དྲག་དྲན་བྱུང་། ཡ། སྡོད་དང་སྡོད་དང་། དེ་རིང་ག་འདྲས་འདུག་རང་མཐོང་ཙང་དྲག་འདུག་ག་རྦད་དེ་དྲག་ཤག་ང་དེ་རིང་ཁྱེད་རང་ལ་བྱ་དེ་སྐྱེལ་ག་ཡོང་མིན་སྐུ་རླུང་མ་གནང་ཨ། ཤོད་དང་། སུས་དབང་ཡོད་བཤད་ཆོག་མོ་གིས་བཟོ་ལྟ་བཟོ་བ་ཕྱིན་གོ་ངའི་ཨ་མ་ལགས། ཨོ། རང་གི་ཨ་མ་ཨེ། ཨོ། ད་བྱས་ན་གཡུག་ཞོག་རང་གི་ཨ་མས་ང་ཚོའི་བཟོ་ལྟ་བཟོ་གི་རེད་ད། རྒྱུ་མཚན་ཤེས་ས་མི་འདུག་གོ་ངས་བསམ་བྱུང་། ཁོང་སུ་ཞིག་གིས་གཅུན་ཐུབ་མཁན་མེད་ཙང་ཨ་ནི་ཧམ་ཤེད་ཚར་ཚར་ཐིག་གོ་ཞིག་ཡང་ངའི་དོན་དག་ག་རེ་ཡོད། ཤོད་ད། ལི་ཅང་ཀུང་སིས་མ་དངུལ་འཁོར་རྒྱུག་བྱེད་ཡ་ཁྲི་30་དགོས་ཀྱི། ངས་ཟླ་བ་གཅིག་ནང་ཚུད་ལ་མ་སྐྱེས་མཉམ་དུ་ཕུལ་ཞུས་པ་ཡིན། ངའི་བསམ་པར་དངུལ་འདི་མི་གཞན་དག་ལ་གཡར་བ་ལས་ཨ་མ་ལགས་རྩ་ནས་གཡར་ན་དྲག་གི་རེད་བསམ་བྱུང་། རེད་མ་རེད། ཡིན་ནའི་ཁོང་གིས་དངུལ་གཡར་རྒྱུ་ཕར་བཞག་ང་དང་ལི་ཅང་ཡིན་གཅིག་ཁ་བྲལ་ཡོད་གསུང་གི། རྨོ་ལགས། ང་སྤུ་གུ་ཁོག་ཡོད་རེད་པ། བཀའ་མོལ་འདི་འདྲས་གསུང་མཁན་ཨ་ཡོད། དངུལ་མ་གཡར་ནའི་གལ་མི་འདུག་ཡིན་ནའི་བཀའ་མོལ་འདི་འདྲས་གསུངས་ན་ང་དངོས་གནས་སེམས་ཞེ་དྲག་སྡུག་གི། སེམས་སྡུག་བྱེད་དགོས་མ་རེད། ཨ་མས་མ་གཡར་ན་གལ་ཆེ་མ་རེད། རྨོ་གིས་གཡར། རྨོ་ལགས་ཁྱེད་རང་གིས་ང་བརྩེ་པོ་ཡོད་པ་ངས་ཧ་གོ་གི། ཡིན་ནའི་བསྟན་བཤིག་ལངས་མ་གནང་དང་། ངས་བསྟན་བཤིག་ལངས་མེད་ད། རྨོ་ལ་དངོས་གནས་དངུལ་ཡོད། ཁང་པ་བཤིག་རེས་བྱས་པའི་ཁ་གསབ་དངུལ་ནས་ང་དཀའ་ལས་ཡོད་རེད་པ། རེད་པ། བྱས་ཙང་ངས་རང་ལ་གཡར་དགོས་ཨ། སྒུག་ཤིག་དེ། སུ་གུ་གང་ཉག་ཉག་སོང་ཙང་ཚ་རྐྱང་རེད་ཤག་ཡ། རྨོ་ལགས་ཁྱེད་རང་གིས་ང་ཕྱག་རོགས་ཆེན་པོ་ཞིག་གནང་བྱུང་། དེ་ག་རེ་ཡོད་རེད། ཁྱིམ་ཚང་གཅིག་རེད་པ། རྨོ་ལགས་ཐུགས་རྗེ་གནང་། ཁྱེད་རང་ལས་ཡག་ག་ཅིག་རླུང་བུའི་ནང་གི་མེ་ཏོག་ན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 ། རྐང་ཚ། ན་ན་ན། རྐང་ཚ། ཨ་ཅག་ལགས། ཨ་ཙི། ཨ་ཅག་ལགས་ཕེབས་པས། ངའི་བུ་མོ་བསྡད་འདུག་གས། བསྡད་ཤག་བསྡད་ཤག་ཨ་ལས། ཨ་ཅག་ལགས་ང་ད་ལྟ་གཞས་སྦྱང་གི་ཡོད། ཁྱེད་རང་གིས་ཅིག་གསན་ཨ། ཁྱེད་རང་ནང་བཞིན་རྒྱུ་མཚན་མེད་ནས་གསན་ན་སེམས་འགུལ་ཐེབས་ཀྱི་འདུག་མི་འདུག་ཅིག་གཟིགས་ཨ། ཡོང་ང་ཡོང་ང་། ས་གཞི་བརླན་ཞིང་འཛུམ་ནས་མེ་ཏོག་བཞད་ག་ཕྱིན་སོང་། རླུང་བུའི་ཁྲོད་ཀྱི་མིག་ཆུ་ང་ཡིས་ཅི་ཐབས་བྲལ། ཅི་ཐབས་བྲལ་སོང་། ཅི་ཞིག་ལ་ཅི་འདྲའི་སེམས་པ་ཞིག་ཅེས་ག་ལ། ག་འདྲ་ཞིག་ངའི་ཨ་མ་ལགས་ཁྲག་ཤེད་མཐོ་བ་ཞིག་རེད། ད་མ་ཐོན་དང་། འདི་འདྲའི་རིང་ཡིན་མ་རེད། ཡག་པོ་བཏང་སོང་། ཡག་པོ་བཏང་སོང་། ཐུགས་རྗེ་གནང་། བུ་ཕེབས་དང་བཞུགས་དང་། ཁྱེད་རང་ལས་དོན་རྟོག་ཞིབ་གནང་ག་ཕེབས་པས། རྣམ་འགྱུར་དེ་འདྲ་བསྟན་གར་འདུག་ང་ཡོང་ཆོག་མ་རེད་པས། ང་རའི་བུ་མོའི་ལས་བྱེད་ས་ག་འདྲ་འདུག་ད་ག་ཡོང་པས། འགྲིག་མ་རེད་པས། དེ་ཡག་པོ་ཡོད་མ་རེད། ག་ས་ག་ལ་ཐ་ལ་རེད་པ། སི་ད་ཞག་རྩི་མང་ཤོས་རེད། ཁྱེད་རང་ལ་དགོས་ཡོང་ང་། དེ་འདྲ་བཤད་མི་དགོས། རང་ག་དུས་ཡིན་ནའི་སྐད་ཆ་ཡག་བཤད་མ་རེད། རང་ག་པར་ཉལ་ཡོད་ཨ། དེ་ག་པར་བསྡད་ནས་རྦད་དེ་སྣུམ་འདྲ་རེད་ཤག་ང་མཉམ་དུ་ལོག་འགྲོ་ཨ། ཨ་ཙི་དགའ་མི་འདུག་ཅེས། ང་ག་པར་ཉལ་ཉལ་རེད། མཛོད་ཁང་ནང་ཉལ་ནས་ཐག་རེད་ཤག་ཞོགས་ཀས་མོ་ཊ་བཀག་ཐོག་སེམས་ཁྲལ་མེད་ཅེས་གཉིད་ཉལ་དེ་སྲིད་དུ། ད་རང་ཨ་མ་དེ་འདྲས་མ་བྱེད་ད་ཡོང་འདུག་ཨ། ལྟོས་ད། དེ་རང་ཅུང་མོ་སྤྲོད་ཨ། ཡིན་ནའི་ངས་སྤྲད་བཅུག་སོང་མ་ལབ་ལ། ཨ་ཙི་ཨ་མ་ལགས། ཁྱེད་རང་གི་ཕྱག་དངུལ་དེ་གས་སྐུ་ལས་སྐྱོན་བྱས་བསགས་རུ་དེ་ལས་ཕར་ཉར་ན་ཟ་ཡོང་ཨང་གོ། གཅུང་མོའི་དོན་དག་ཐག་ཆོད་ཐུག་ཤག་ཐག་ཆོད་ཐུག་ཤག་ཨེ། སུ་ཡབ་རེད། སུ་ཡག་ཡིན་ན་གང་ལྟར་ཁོ་རང་གཉིས་ཀས་ཐབས་ཤེས་བཏང་བྱས་སྤྲད་ཀྱི་རེད་པ། ད་ཁྱེད་རང་ཐུགས་ཁྲལ་གནང་མ་རེད། གནང་ཐབས་མི་འདུག་བྱས་ན་དགོང་དག་ང་མཉམ་དུ་ལོག་འགྲོ་ཨ། རྗེས་མ་གསུང་ཆོག་རེད། ཨ་ལི་ལགས། ཁྱེད་རང་ཕེབས་པས། ཨ་ན། སྤོ་ལགས་ཡར་ཁྱེར་ཏེ། མེད་མེད་མེད། རང་གིས་འདི་ལི་ཁྲང་སྤྲོད་ཨ། ཨ་ལགས། ལི་ཁྲང་སྦུག་ལ་འདུག་ཁྱེད་རང་གིས་ཕུལ་ན། འདི་ངས་གཡར་པ་མ་ཤེས་ཡ་ཆེད་དུ་རང་གིས་སྤྲོད་ཨ་ཟེར་གྱི་ཡོད། རང་གིས་རོགས་པས་ཁྲིད་ནས་གཡར་པ་ཡིན་ཟེར་ལབ་དང་། ཨ་ལགས། ཞའོ་ཁྲང་ད་ལྟ་དངུལ་རག་ཤག་ག་ནས་རག་པ་ཡིན་ནོ། ཇི་ཤང་གིས་མོ་རང་ནང་མའི་གཡར་པ་རེད། ཨ་ལི་ལགས། ངས་བྱས་ན། ཞའོ་ཁྲང་དང་ཇི་ཤང་ཕན་ཚུན་བརྩེ་པོ་ཞེ་དྲག་འདུག་འཚོ་བ་མཉམ་དུ་སྐྱེལ་ཡག་ཆེད་དུ། གང་ནས་མང་པོ་ལས་བྲོས་སོང་། དངོས་གནས་ཡིད་སྨོན་སྐྱེ་ཡག་རང་རེད། བྱས་ཙང་ཨ་ལགས་ང་རང་ཚོ་མཉམ་དུ་གི་སྨོན་འདུན་ཞུས་ན་ཡོང་འདུག་གས། ཡོང་ང་། འོ་ཡ། ཡར་རྒྱུགས་ཤིག་དེ་འཁྱག་ཡོང་། ལགས་སོ། བྱས་ན་ང་ཡར་འགྲོ་གི་ཡིན་ད། ཚང་མ་བདེ་པོ་རེད་པས། སྣང་དག་མི་འདུག་ཨོ་ཡ། ཨ་ལགས་ཁྱེད་རང་ག་ལེར་ཕེབས་ལ། ཡ། ད་རྒྱུགས་ཤིག་རྒྱུགས་ཤིག་ག་འདྲས་བྱུང་སོང་། ཡོང་མི་འདུག་གས། ཡེ། ད་ནི་འགྲིག་སོང་། ཨོ་ལིའུ་ལགས་ཁྱེད་རང་གིས་སྣང་དག་ཡོང་མ་རེད་བསམ་བྱུང་། ང་བསྟོད་བསྔགས་དེ་འདྲ་མ་བཏང་དང་། ངས་སྤོབས་པ་བྱེད་ཀྱི་རེད་ད། གལ་སྲིད་ཡིན་གཅིག་བསྟོད་བསྔགས་བཏང་མཁན་ཡིན་ནའི་ངས་དང་ལེན་བྱས་ཆོག་ད་ལྟ་ལམ་སང་ངས་དྲ་ཚིགས་དང་འབྲེལ་བ་བྱས་ནས་ཁྲོམ་རར་བཀྲམ་རྩིས་བྱེད་དགོས་རེད། རེད་རེད་རེད། གང་མགྱོགས་བྱེད་དགོས་རེད། ངས་བཟོས་པའི་མཉེན་ཆས་དེ་རིན་ཐང་ག་ཚོད་ཡིན་མིན་ཤེས་འདོད་འདུག་ངས་གཏམ་བཟང་སྒུག་ཤིག་སྤྱི་ཁྱབ་ཝུ་ལགས་ཀྱིས་གན་རྒྱ་ཅིག་གཟིགས་རོགས། མཉེན་ཆས་འདི་མ་འདང་པའི་ཆ་མང་པོ་འདུག་ལེགས་བཅོས་བྱས་ཆོག་རེད། འདི། ད་དུང་གན་རྒྱ་འདི་མ་འཚམ་པའི་ཆ་མང་པོ་འདུག་ཨོ། ལེགས་བཅོས་བྱས་ཆོག་རེད། རིན་གོང་ཐད་ལ་མ་འཚམ་པའི་ཆ་མང་པོ་འདུག་འདི་སྐད་ཆ་བྱས་ཆོག་རེད། སྐད་ཆ་བྱས་ཆོག་རེད། ཧོ། གོང་ཁེ་དེ་འདྲ་བྱས་ན་མཉེན་ཆས་ཡག་པོ་ཞིག་བཟོ་ཐུབ་ཀྱི་རེད་པས། ཡོང་མ་རེད། གན་རྒྱ་ཡང་བསྐྱར་བྱེད་ཀྱི་ཡིན། ངས་མ་འཇོག་བྱས་ཏེ་ལྡབ་པ་བྱེད་ཀྱི་ཡིན། ག་འདྲ་འདུག་ཕྱི་དྲོ། ངས་བརྒྱ་ཆ་50་གདམ་བཞག་བྱས་ཁྱེད་ཚོས་རྩིས་ཐོ་གང་རྒྱབ་ཆོག་གཞོན་པ། དངོས་གནས་ཡིན། མདུན་ལམ་ཆེ་ཐག་ཆོད་རེད་ཤག་དངུལ་ལ་སེམས་ཁྲལ་བྱེད་དགོས་མ་རེད། ཡོད་པའི་དངུལ་རེད། ཧུར་ཐག་བྱེད་ལ། ཧོ་ཡ། ང་ཚོ་དོན་དག་འགྲུབ་སོང་ང་། ད་ནི་སྟབས་ཡག་སོང་། རྨོ་ལགས། ལུས་སྦྱོང་གནང་གི་ཡིན་པས། ལུས་སྦྱོང་གནང་གི་ཡིན་པས། ཨོ་ཙི། རྨོ་ལིའུ་ལགས། ཁྱེད་རང་གི་དངུལ་མ་སྐྱེས་ཆ་ཚང་བསྡད་ཡོད་ད་ལ། ཨོ་ཙི། དངུལ་སྐྱིན་པོ་སྤྲད་ཡོད་པས། ང་ད་ལྟ་དངུལ་ལག་ཐོགས་མི་འདུག་མ་གཞི་ནས་མགྱོགས་པོ་དེ་འདྲས་སྤྲད་བྱས་ག་རེ་བྱེད་ག་ཡ། ཨ་ལེ། ཁྱེད་རང་གསན་ཨ། ད་རེས་ང་ཚོས་ཚོང་ཆེན་པོ་ཞིག་བརྒྱབ་ཐུབ་བྱུང་། ཀུང་སི་ཆེན་པོ་ཞིག་དང་གན་རྒྱ་བཞག་པ་ཡིན་ད། རྗེས་མ་ང་ཚོས་ཡོང་འབབ་བསགས་ཐུབ་སོང་ན་ཁྱེད་རང་ཡང་ཚེ་མཇུག་དེ་སྤྲོ་ཐུང་ཞིག་བཞུགས་ཤིག་ཨ་ཙི། རང་ནི་ག་འདྲས་སེ་འབུལ་ཡོད། ག་རེ་རྨོ་ལིའུ་ལགས། ཆ་རྒྱུས་མེད་པའི་བཟོ་ཞིག་འདུག་བྱས་ཙང་། རྨོ་ལགས། ཨོ། ག་འདྲས་སེ་འབུལ་ནའི་གཅིག་པ་རེད་ད། གལ་ཆེན་མ་རེད། ཁྱེད་རང་ཚོ་དེ་སྐྱིད་པོ་བྱུང་བ་མཐོང་དུས་ང་བློ་བདེ་སོང་ང་། བྱས་ཙང་མགྱོགས་ཙམ་ནང་ལ་ཕར་ལོག་ནས་སྐབས་དང་བསྟུན་བྱས་ཞོ་ཞིག་འཐེན་ནས་ཐུགས་རྗེ་ལེགས་འབུལ་ཞུ་དགོས་རེད། དེ་འདྲས་བྱས་ན་ཨ་ནི་ཕར་ལོག་བཅུག་ད། མགོ་གོ་ཅི་ངས། ཨ་ཙི་རྨོ་ལགས་ང་ལོག་འདོད་མི་འདུག་ངས་འདི་འདྲས་བྱས་ན་སོ་སོ་ཁ་སྐྱེངས་རོགས་མ་རེད། དེ་ག་ནས་ཡིན་པ། ཨ་མ་གཅིག་དངོས་གནས་བཤད་བཤད་ན་སོ་སོའི་སྤུ་གུ་ཡག་པོ་ཡོང་རོགས་བྱས་བསམ་གྱི་རེད་པ། ཚ་བོ་ཉར་འདོད་མེད་སུ་ཡོད་རེད་ཨ། ཏན་ཏན་དགའ་པོ་ཡོང་གི་རེད། བྱས་ཙང་། ཁོང་ལ་ཞུས་ན་གསན་གྱི་རེད་པས། ཉན་དགོས་བྱུང་ཏན་ཏན་ཉན་གྱི་རེད། མིག་གཉིས་ཁ་ཐུག་མདུན་ལ་བལྟས། དེ་ནས། ཨ་ཙི། རང་ཡོང་པས། ཁ་ལག་རྒྱག་ག་ཡོང་མི་ད། ཁ་ལག་ཟ་ག་རྒྱུགས། རེད། ཁ་ལག་ཟ་ག་རྒྱུགས། རེད། ཡོང་ཤག་རང་ནང་ནས་ཐོན་པར་གཟིགས་འདུག་ག་འདྲས་འདུག་ཨ། ག་འདྲས་ཡོད་མ་དེ་འདྲས་རེད། བྱས་ན། རང་དང་རྟག་ཏུ་འབྲེལ་བ་ག་འདྲས་ཡོད། ང་དང་རྟག་ཏུ་བར་ལ་མ་གཞི་ནས་འབྲེལ་བ་གང་མེད་པ། ཨ་ཙི་ལིའུ་མེ་ལི་རང་ཉོན་ཨ། ང་ཤང་ཅིག་གིས་རང་སློབ་གསོ་ཡག་པོ་ཞིག་རྒྱག་གི་ཡིན་ད། རྟག་ཏུ་མི་ཡག་པོ་ག་ཚོད་མི་འདུག་མ་གཞི་ཕྱི་ཚུལ་ནས་བལྟས་ན་ཆབ་ཆུང་མདོག་ཁ་པོ་ཅིག་ཡོད་རེད། ཡིན་ནའི་མི་དེའི་བསམ་བློ་བཏང་སྟངས་དངོས་གནས་ལྷད་མེད་པ་ཅིག་ཡོད་རེད་ད། བུ་མོ་ཡག་པོ་བྱེད་མཁན་དེ་གྲས་རེད། དེ་ཚང་མ་ངས་ཧ་གོ་གི། ཡིན་ནའི་རང་གིས་རྟག་ཏུ་ཕོག་ཐུག་དེ་འདྲས་བཏང་དངོས་གནས་ཐལ་དྲགས་པ་རེད། ད་ད་ལྟ་ང་རས་ག་འདྲས་བྱེད་དགོས་མེད་ཤེས་ཀྱི་མི་འདུག་བསམ་བློའི་ཐབས་ཚུལ་ཞུ་ཞུ་འདུག་ད་འོ་ན་ང་རས་དགའ་ས་འཚོལ་ཡག་རེད་ཡང་ན་ཚུར་དགའ་མཁན་འཚོལ་ཡག་རེད་ལ། ཨ་ཙི་དེ་སྐད་ཆ་དྲི་དགོས་ཡག་འདུག་གས། རང་ལ་དགའ་པོ་བྱེད་མཁན་ཞིག་འཚོལ་དགོས་བྱུང་། ལིའུ་མེ་ལི་རང་ཉོན་ཨ། བདེ་སྐྱིད་ཀྱི་ཚོར་སྣང་དེ་རྟག་པར་ཡོད་པའི་ངེས་པ་ཡོད་མ་རེད་ལ། རང་ལ་དགའ་པོ་བྱེད་མཁན་དེ་ག་དུས་ཡིན་ནའི་ཐུག་མ་རེད་ད། ངེས་པར་དུ་གཅེས་སྤྲས་བྱེད་དགོས་རེད། བྱས་ཙང་འདི་གཙོ་བོ་རང་གི་རྣམ་འགྱུར་ལ་རག་ལས་པ་རེད་ཤེས་སོང་ངས། ང་མནའ་མ་འགྲོ་ས་མ་རག་བྱས་ནང་ལས་ཀ་རེ་དགོས་འདུག་གས། ད་དུང་དེ་འདྲས་བྱས་ན་ཉེན་ཁ་ཡོད་རེད་ད། ཁྱེད་རང་ངོས་ནས་གསུང་སྟངས་བྱས་ན། བརྩེ་དུང་གི་བློ་འདྲི་ཡིན་དགོས་བྱུང་། ང་བརྩེ་དུང་ཕུན་སུམ་ཚོགས་ག་ཚོད་མི་འདུག་བློ་འདྲི་ཡས་བྱེད་ཆོག་གི་རེད། བྱས་ན་ཁྱེད་རང་དེ་འདྲ། ཁ་ལག་ཟ་ག་འགྲོ་གི་ཡིན། རྒྱགས་ཚད་ཆེ་ལ། བརྩེ་དུང་། བརྩེ་དུང་། ཝེ། རང་དངངས་སྐྲག་ལངས་མི་འདུག་གས། ང་དངངས་སྐྲག་ལངས་མི་འདུག་དངངས་སྐྲག་ལངས་ཡ་ག་རེ་ཡོད་རེད། འགྲོ། དངངས་སྐྲག་མ་ལངས་ན་མགྱོགས་དེ་འདྲ་ཕྱིན་བྱས་ག་རེ་བྱེད་ཨ། ད་དུང་དངངས་སྐྲག་ལངས་མི་འདུག་ཡིན་ན་ཅི། ཨ་མ་ལགས། ཨ་མ་ལགས་ང་ལོག་ཡོང་མིན་ད། རང་ག་རེ་ཡིན་པའི་ཁུལ་རེད། ག་རེ་ཡིན་པའི་ཁུལ་རེད་ཨ། རང་ཕྱུག་པོ་ཆགས་པ་རེད། རེད་མ་རེད། རང་ཕྱུག་པོ་ཆགས་པ་རེད་རེད་པ། ཕྱུག་པོ་ཆགས་བྱས་རྒྱུ་དངུལ་སྲི་ཞུ་རུབ། པ་ཕ་ང་དཔེ་བརྗེད་པ་རེད་རེད་པ། སྲི་ཞུ་མ་སྒྲུབ་མཁན་བུ་ཕྲུག་ཁྱོད་ར་ཡིན་ན་ཉག་ཉག་དེ་ད། དེ་བས་མ་བབས་ཤིག་གཟུགས་པོ་ཡོད་རེད་པ། དེ་བས་ཁྱེད་བསྡད་མ་རེད། ག་རེ། ཡོང་ན་ཡོང་བ་རེད། ཅ་ལག་ཉོས་བྱས་ག་རེ་བྱེད་ག་ཀུང་སིའི་ཚོང་འོག་ཏུ་ཁྱེད་རང་ཅ་ལག་ཏོག་ཙམ་ཉོ་བ་ག་རེ་ཡོད་རེད། རང་སྤུ་གུ་ཡོད་རེད། བདེ་པོ་འདུག་གས། བདེ་པོ་འདུག་ཉེ་ཆར་ང་བྲེལ་བ་ཚ་པོ་ཡོད་ཙང་གྲོད་ཁོག་ནང་སྤུ་གུ་དེ་ཧ་གོ་བའི་བཟོ་འདྲ་བྱས། ཚ་པོ་ཁྱོན་ནས་བྱེད་ཀྱི་མི་འདུག་བྱས་ན་ང་དང་ཆ་རེད། དེ་སྔོན་རང་ཁོ་དུས། འགུལ་སྐྱོད་ཞེ་དྲག་རྒྱག་གི་མེད། རྗེས་ལ་ང་སེམས་ཁྲལ་ལངས་བྱས། ཨེམ་ཆིར་སྐད་ཆ་དྲིས་པས་ནི། ཨེམ་ཆིས། སྤུ་གུས་མཚམས་རེ་ཨ་མའི་ཁོག་པའི་ནང་གཉིད་ཁུག་གི་རེད་གསུང་གི། བྱས་ཙང་འགུལ་སྐྱོད་མ་བརྒྱབ་ནས་སེམས་ཁྲལ་བྱེད་དགོས་མ་རེད། རེད་པས། གཉིད་དེ་འདྲའི་ནི་རང་འདྲ་པོ་ཡོད་པ་རེད། རེད་རེད། ངའི་རྒྱུད་ཁྲིད་པ་རེད། སྨན་ཁང་ནང་ལ་རྨོ་ལགས་རྩར་ཕྱིན་པས། ཕྱིན་པ་ཡིན། ཕྱིན་པ་ཡིན། ད་རེས་རྨོ་ལགས་ཀྱིས་བག་ཆགས་བཞག་བྱུང་། གལ་སྲིད་ཁོང་གིས་ཕྱག་དངུལ་གཡར་མེད་ན་ང་ཚོའི་ཀུང་སི་དཀའ་ངལ་འདི་ནས་སྒྲོལ་ཐུབ་མི་འདུག་ཨ་ལས། དངུལ་རྨོ་ལགས་ཀྱིས་གཡར་བ་ཡིན་པ་རེད། ཨོ་ལགས། རྨོ་ལགས་ཀྱིས་ང་གཉིས་ལ་བྱམས་པོ་ཞེ་དྲག་གནང་གི། དངུལ་མ་བཏང་མཁྱེན་པ་དེ་ག་ལམ་སང་གཡར་གནང་བྱུང་། ད་ག་རེད། ཁེ་བཟང་ལགས་ད་ག་ལི་ཆང་གིས་ལམ་སང་རྨོ་ལགས་ལ་སྐྱིན་པ་ཕུལ་སོང་། མ་གིས་མཉམ་དུ་ཕུལ་སོང་ང་། རེད་རེད། ཡ། ཨ་མ་ལགས། ཨོ། ད་ལྟ་དངུལ་ཚང་མ་རྨོ་ལགས་ལ་སྐྱིན་པ་ཕུལ་ཚར། ཁྱེད་རང་གཉིས་དངོས་གནས་གྱོང་པོ་བྱུང་ཨ། རྨོ་ལགས་ཀྱིས་རྒན་གསོའི་དངུལ་ཞིག་ད་འཁྱེར་ནུས་ཀྱི་ཡོད་རེད། ཨ་མ་ལགས། ཨ་ལས་སྐུ་རླུང་མ་གནང་དང་། ང་གཉིས་ཀས་དངུལ་དེ་གཟའ་འཁོར་གཅིག་ནང་ལ་སྤྲད་ཐུབ་ཡག་གི་གདེང་ཚོད་ཡོད་ཙང་གཡར་བ་ཡིན། གཞན་མ་གཏོགས་དངུལ་གཡར་མ་རེད་པ། རེད་མ་རེད། རེད་རེད་རེད། དེ་འདྲ་དངུལ་དང་འབྲེལ་བ་མི་འདུག་དངུལ་གནད་དོན་མ་རེད་ཤག་ཁྱེད་རང་ཚོས་ཁ་འདོན་བྱས་བྱས་ང་ཁ་གཏད་བྱེད་ཀྱི་ཡོད་རེད་པ། ད་ལྟ་རྨོ་ལགས་ཀྱིས་མཉམ་དུ་ཁ་གཏད་བྱེད་ཀྱི། ཨ་མ་ལགས། ད་ལྟ་ང་ཁྱིམ་ཚང་འདི་ནང་ཚང་མའི་དགྲ་ལ་གྱུར་ཤག་ང་བདག་པོ་རྒྱབ་མཁན་མེད་པའི་རྒན་གོག་ཞིག་རེད། རེད་པས་ཨ། ཨ་མ་ལགས་སྐུ་རླུང་མ་གནང་དང་། ཁྱེད་རང་ཚང་མའི་དགྲ་ག་ནས་ཡིན་སྲིད་པ། ངས་ཁྱེད་རང་གི་ཚ་བོ་དང་ལག་རྟགས་འཁྱེར་བྱས་དེ་སླེབས་མ་སོང་ངས། རེད་རེད། ཨ་མ་ལགས་ཁྱེད་རང་གིས་ང་གཉིས་ལ་རྩིས་པ་ཞེ་དྲག་གནང་གི་ཡོད་རེད་པ། གཞན་མ་གཏོགས་མེ་ལི་ལ་དངུལ་རྩིས་བསྐུར་བྱས་ཇི་ཅང་སྤྲད་མ་རེད་པ། རེད་མ་རེད། ཁྱེད་རང་ཞལ་ཚ་པོ་ཡོད་ནའི་ཐུགས་བརྩེ་བཟང་པོ་ཡོད་རེད། ཚང་མའི་དགྲ་ཞིག་ད་ག་ནས་ཡིན་སྲིད་པ། ང་ཚང་མའི་དགྲ་མེད་ན་ག་རེ། ཨ་ནི་ང་ག་རེ་ཨ། ད་ལྟ་ང་ཁྱིམ་ཚང་འདི་ནང་ག་རེ་ཡིན་ས་རེད། ང་ཡོད་ནའི་མེད་ནའི་ཁྱད་གང་ཡང་མི་འདུག་ག་ང་གལ་ཆེན་པོ་རེད་པས་ཨ། ངས་མེ་ལི་ལ། ངས་ཁྱེད་རང་གཉིས་ལ་དངུལ་སྤྲད་པའི་སྐོར་དེ་ཁྱོན་ནས་མ་ཤོད་ཨ་ཟེར་ལབ་པ་ཡིན་པས་ནི། ཡང་ཚང་མ་ཁྱེད་གཉིས་ལ་བཤད་ཚར་འདུག་ཨ། རྨོ་ལགས་ཀྱིས་ཁྱེད་གཉིས་ལ་དངུལ་སྤྲད་དུས་ང་གསུངས་པ་རེད་པས། ཁོང་གིས་ང་ག་རེ་བསམ་གྱི་ཡོད་མེད་མཁྱེན་གྱི་རེད་པ། རང་བསམ་གཏོང་དང་། ངས་རང་ལ་དངོས་གནས་དངུལ་སྤྲད་འདོད་མེད་པ་རེད་པས་ཨ། ཆུང་དུས་ནས་ད་བར་དུ་རང་ལ་ག་རེ་དགོས་ཡོད་ཟེར་ནས་ངས་མ་སྤྲད་པ་བྱེད་མྱོང་ཡོད་པས། ངས་རང་ལ་དངུལ་མ་སྤྲད་ཡ་ག་རེ། རྨོ་ལགས་ཁོང་གིས་ག་རེ་ཡིན་མེད་མཁྱེན་གྱི་རེད་པ། ཨ་མ་ལགས་ཁྱེད་རང་དེ་འདྲ་མ་གནང་ན་ཡོང་འདུག་གས། ངས་དེ་འདྲས་བྱེད་ཡ་ག་རེ། ཁྱེད་རང་གཉིས་ནབ་སུན་སྤྲད་དགོས་བསམ་བྱུང་། ག་གལ་ཆེ་མ་བཤད་པར་ནང་ནས་ཐོན་ཕྱིན་པ་རེད། ཨ་ནི་ང་ག་རེ་ཡིན་ས་རེད། ད་རིང་ཁྱེད་རང་གཉིས་འདིར་ག་རེ་བྱེད་ག་ཡོང་པ་ཨ། ཨ་མ་ལགས། ཁྱེད་རང་སྐུ་རླུང་མ་གནང་དང་། ཡོང་ང་ཡོང་ང་ད་བཤད་མོ། ཁྱེད་རང་གཉིས་ད་རིང་འདིར་ཡོང་རྗེས་ང་ཕྱག་ལས་རྒྱག་པར་ཡོང་བ་རེད། མ་གཞི་ངས་དངུལ་མ་སྤྲད་ནས་གལ་མི་འདུག་གང་ལྟར་སྤྲད་མཁན་ཡོད་བཤད་མཁན་རེད་པ། དེ་འདྲ་རེད་མ་རེད་ཨ། ང་འཕྱ་སྨོད་བྱེད་ཀྱི་ཡོད་རེད་པ་ཨ། ཨ་མ་ལགས་ཁྱེད་རང་གོ་བ་ལོག་སྒྲུབ་མ་གནང་དང་། ང་གཉིས་ཁྱེད་རང་ལ་ལྟ་ག་ཡོང་བ་ཡིན། ལྟོས་དང་། ཁ་སང་སྨན་ཁང་ནང་ཐུག་དུས་ངས་རང་སྐད་ག་ཚོད་བཏང་ནའི་ཡ་བྱེད་ཀྱི་མི་འདུག་རང་གཟུགས་འཁོར་བསྡད་ཡོད་ཙང་ངས་སེམས་ཁྲལ་བྱེད་ཀྱི་མ་རེད་བསམ་གྱི་འདུག་པས། ཁྱེད་རང་གཉིས་ཀྱིས་ད་བར་དུ་ང་ག་འདྲས་བྱས་པ། ཡོང་ང་ཡོང་ང་ད་ག་གེ་ཤེས་མེད། ཁྱེད་རང་གཉིས་ཅ་ལག་འཁྱེར་བྱས་འགྲོ་རོགས་བྱེད། ང་བདག་པོ་རྒྱབ་མཁན་མེད་པའི་རྒན་གོག་ཅིག་ཡིན། ཁྱེད་རང་གཉིས་ག་རེ་བྱས་ནའི་ང་དང་འབྲེལ་བ་མེད། ཁེ་བཟང་རག་ནའི་འདྲ་གྱོང་རག་ནའི་འདྲ་ང་དང་འབྲེལ་བ་ཕིང་གཅིག་མེད། ཨ་མ་ལགས། མོ་མོ། ང་ཤོག་ང་འདི་འདྲས་མོ་བྱས། ཨ་མ་ལགས་སྐུ་རླུང་མ་གནང་དང་། ཡོང་འདུག་གས། སྐུ་རླུང་མ་གནང་དང་། ཁྱེད་ཉར་ཤོག་ཁྱེད་རང་ཉར་བྱས་ག་རེ་བྱུང་རེད། མོ་རང་དེ་ཚོ་ཟ་འོ་རེད། སྐམ་པོ་ག་འདྲས་ཆགས་འདུག་ཨ། ཨ་མ་ལགས་ང་གཉིས་ལ་ནོར་ཤེས་མེད། ཁྱེད་གཉིས་གང་དྲག་ཞུས་ཤོག་མོ་མོ། སྐུ་རླུང་མ་གནང་དང་། སྐུ་རླུང་མ་གནང་དང་། ཡོང་འདུག་གས། ཁྱེད་རང་གཉིས་འགྲོ་རོགས། རྒྱུགས་རྒྱུགས་རྒྱུགས། རྒྱུགས་ཤིག་རང་སེམས་སྡུག་མ་བྱེད་ཨ། ལན་པ་ཚང་མ་ང་ཡོད། ཨ་མ་ལགས་མདུན་ལ་རྨོ་ལགས་སྐོར་མ་བཤད་ནས་ཡོང་བ་ཡོད། རྗེས་མ་གོ་སྐབས་འཚོལ་བྱས་དགོངས་དག་ཞུ་ཆོག་གི་རེད། རང་ལན་པོ་ཡོད་མ་རེད། ང་རང་སེམས་སྐྱིད་མི་འདུག་ཨ་མ་ལགས་ཀྱིས་སོ་སོའི་ཚ་བོ་ཆུང་ཆུང་ལས་ཡ་གནང་གི་མི་འདུག་གཡུག་ཞོག་དེ་རིང་ང་རང་གཉིས་མ་སྐྱིད་པ་བྱུང་ཙང་ངས་པཱ་ལགས་རྩ་ལ་མ་འགྲོ་དོ། ཡོང་མ་རེད། དེ་འདྲའི་ག་པར་ཡོང་གི་རེད། བལྟས་ཡོང་རྗེས་ཆོ་ག་རེ་བྱུང་སོང་། ང་ཁྱད་མི་འདུག་རང་གིས་སྒོ་ཕྱེ་དང་། ཡོང་ཨ། ཡ། ག་རེ་བྱས་སོང་། ག་རེ་བྱས་སོང་། ཡ། སྒོ་ལྕགས་ཕྱེ་མི་འདུག་ཕལ་ཆེར་ནང་ལོགས་ནས་བརྒྱབ་ཡོད་པ་འདྲ། པཱ་ལགས། པཱ་ལགས་ཁྱེད་རང་ནང་བཞུགས་ཡོད་པས། དེ་ཉན་མི་འདུག་ཨ་ཁུ་ལི་ལགས། ལི་ཅན་ང་གཉིས་ཁྱེད་རང་ལྟ་ག་ཡོང་བ་ཡིན། ད་དུང་ལག་རྟགས་འཁྱེར་ཡོད། ང་ལྟ་ག་ཡོང་བ་ཡིན་ཟེར། རང་ཨ་མས་ཕུད་ཙང་ང་ལྟ་ག་ཡོང་ཡས་དྲན་བྱུང་ངས། པཱ་ལགས་ཁྱེད་རང་གསུང་སྟངས་ལ། ཨ་ཅག་ལིའུ་ལགས་ཁ་སྤྲོད་ད་ག་ཞུ་གི་ཡོད་རེད། གཉིད་ལ་གོ་བ་ཞིག་ནས་གཅིག་པ་རེད་པ། སེམས་ཚེགས་གནང་ཡ་ག་རེ་ཡོད་རེད། དེ་སེམས་ཚེགས་བཤད་པ་རེད་པས། ལུགས་སྲོལ་གཞིར་བཟུང་བྱས་ན་ངས་ང་ལྟ་ག་ཡོང་རེད། ང་རང་ཕ་བུ་རེད་པ། ལུགས་སྲོལ་དེ་ཞིག་མེད་པས། པཱ་ལགས་གཉིད་ལ་སྒོ་ཕྱེ་གནང་དང་། གྲོང་པ་ཁྱིམ་མཚེས་ཀྱིས་མཐོང་ན་ཡག་པོ་ཡོད་མ་རེད། གཉིད་ལ་སྒོ་ཕྱེ་གནང་དང་། ཡང་མེད་པ་ག་རེ་ཡོད་རེད། ངས་རང་ཤེས་ཡོད། ངའི་གདོང་འདི་ཁྱེད་གཉིས་ཀྱིས་རྦད་དེ་ཆུ་ལ་གཡུགས་སོང་། ད་ང་གས་བསམ་ཡ་མི་འདུག་ཤེས་སོང་ངས། པཱ་ལགས་གཉིད་ལ་སྒོ་ཕྱེ་གནང་དང་། དོན་དག་ག་རེ་ཡོད་ནའི་སྦུག་ལ་བཤད་ཆོག་རེད། བཤད་ག་རེ་ཡོད་པ། ཁ་སང་ནས་ངས་ཁྱེད་གཉིས་ལ་ང་ཚོ་ཇ་ཁ་ཁ་དང་གྲི་སོ་སོ་ཡིན་བཤད་མ་བྱུང་ངས། ཨ། ངས་རང་ཤེས་ཡོད། སང་ཉིན་ནས་བྱས་ང་སྒོ་ལྕགས་བརྗེས་བཤད་ཀྱི། ཁང་པ་དེ་ངའི་ཡིན། རྗེས་མ་ནས་ཡོང་རྩིས་མ་བྱེད། ང་ཤི་བ་བརྩིས་ན་ཡོང་འདུག་གས། འགྲོ། ཨ་ཙི། ཡ། དེ་འདྲ། ཙམ་ཕྱིན་ཡིན། བ་ཡིན་མིན་གྱིས་ཉེ་ཆར་རང་དང་འབྲེལ་བ་བྱས་བྱུང་ངས། མ་བྱུང་། ད་ལྟ་ཨ་རིའི་སླེབས་འགྲོ་སོང་ཙང་ལས་ཀ་མང་པོ་ཡོད་ཀྱི་རེད། བྱས་ན། རང་གིས་ཁ་པར་བརྒྱབ་ནས་ཁྱོན་ནས་ལེན་མི་འདུག་གས་ཨ། ཕལ་ཆེར་ཕྱི་རྒྱལ་ས་ཆ་ཁག་ཅིག་ལ་ཁ་པར་བརྡ་རྟགས་ཡོང་མེད་འདྲ། ཨ་རིར་སླེབས་རྗེས་རྒྱུན་རིང་པོ་ཞིག་ནས་རང་དང་འབྲེལ་བ་ཁྱོན་ནས་བྱས་མ་བྱུང་ངས། ཨ་ལས། ད་ངས་རང་དྲང་པོ་བཤད་འོ། བྱ་ཚིག་གིས་ཨ་རིའི་སྨན་ཁང་ཆ་ཚང་ལ་ཡི་གེ་བཏང་བཞག་ཨོ། ཨ་རིའི་སྨན་ཁང་ག་འདྲས་ཅིག་ལ་བ་ཡིན་མིན་ཟེར་མཁན་གྱི་ནད་པ་ཞིག་མི་འདུག་ཟེར་གི། སྲས་མོ་སྐུ་ཞབས་སྐུ་ཁམས་བཟང་། ཁྱེད་རང་ལ་ཕྱག་རོགས་ཞུ་བ་ག་རེ་འདུག་བཀའ་འདྲི་ཞུ་རྒྱུ། སྐུ་ཞབས་བ་ཞིག་གང་བྱུང་ཡིན་ན། ཁོང་ནང་དུ་ཀུང་སིར་བཞུགས་མི་འདུག་ཨོ། འཛོམས་དུས་སུ་གནང་པས། མེད། དགོངས་པ་ཚོམ། སྤྱི་འཐུས་པ་མཛད་བྲེལ་ཞེ་དྲག་ཡོད་རེད། སྔོན་ལ་ཁྱེད་རང་གིས་དྲུང་གཉེར་ཧུ་ལགས་དང་འཛོམས་དུས་བཟོ་དགོས་རེད། ང་ཁོང་གི་བུ་ངོ་ཤེས་པ་ཡིན། ཁོང་དང་སྒེར་གྱི་དོན་དག་ཁ་ཅིག་བཀའ་མོལ་ཞུ་གི་ཡོད། དེ་འདྲ་ཡིན་ན་ཐད་ཀར་ཁོང་གི་ནང་མིར་འབྲེལ་བ་གནང་། ཐུགས་རྗེ་ཆེ། སྤྱི་འཐུས་ལགས་གཟབ་གཟབ་གནང་། སྐུ་ཞབས་བ་ཞིག་གང་ཡིན་ན། དགོངས་པ་ཚོམ། སྲས་མོ་སྐུ་ཞབས། སྤྱི་འཐུས་པ་མཛད་བྲེལ་ཞེ་དྲག་ཡོད་ཙང་ཁྱེད་རང་བཅར་འདྲི་དང་ལེན་གནང་ལོང་མི་འདུག་ཁྱེད་རང་སྐུ་ཞབས་བ་ཞིག་གང་ཡིན་མིན་ཤེས་འདོད་ཡོད། ཡིན། ཧྥུང་ཡུན་ས་ཁང་ཐོན་ལས་ཀྱི་བ་ཞིག་གང་ལགས། ཧ། ཡིན། དོན་དག་ག་རེ་ཡོད། བྱས་ན་ཁྱེད་རང་གིས་མི་དེ་ངོ་མཁྱེན་དགོས་ན། ཨབ་ཕྲུག་སུ་རེད། ཨབ་ཕྲུག་མ་རེད། བུ་རེད། ཧ། སུའི་བུ། ཁྱེད་རང་གི་བུ། དེ་གི་གཅིག་འཚོལ་ཞིག་དང་རྒྱུ། ལེས། བུ་མོ། རང་མགོ་སྐོར་ཐེབས་ཤག་ཧོན་ཆིན་ཆིན་རང་མ་ངུ་ཞིག་ཆོས་ཕྱོགས་ཀྱིས་རང་ལ་དངུལ་སྤྲོད་རྩིས་རོགས་བྱེད་ཡོང་འདུག་པས། ཐབས་སྐྱོ་པོ་ཆགས་པའི་ཕྱུག་བདག་ཕྲུ་གུ་ཅིག་གིས་རང་ནང་བཞིན་ལ་ ང་གཉིས་ད་དུང་ག་དུས་ཐུག་རེད། ཞེས་པས། ང་ག་དུས་ཁ་པར་བརྒྱབ་ནས་དྲིས་པ། ཨོ། དེ་ནས་ཐེངས་དང་པོ་ཐུག་དུས་དགོད་བྲོ་པོ་བྱས། མ་གཞི་ག་དུས་ཡིན་ནའི་དགོད་བྲོ་པོ་ཡོད་རེད། གནམ་འོག་ལ་གནས་ཚུལ་སྐབས་འཁེལ་པ་དེ་འདྲའི་ནང་ཡོད། རང་མགོ་སྐོར་ལ་ཚུད་ང་། ག་རེ་མགོ་སྐོར་ལ་ཚུད་རེད། མགོ་སྐོར་ལ་ཚུད་ཡ་ག་རེ་ཡོད་པ། རང་ག་རེ་ཡིན་པ། ཇུས་གཏོགས་ག་རེ་གཏོགས། རང་ནང་ལ་ཡང་བསྐྱར་སྒུག་དུས་ཨ། ང་དྲག་སྐྱེད་བྱུང་སོང་ན། ངས་བརྩི་འཇུག་ལ། རང་བརྩེ་དུང་ལ་དྲིན་ལན་བྱས་ཆོག་ངས་ད་ག་བཤད་ནས་རང་ཡིད་ཆེས་ཀྱི་འདུག་བ། གལ་སྲིད་མི་དེས་ངན་ཇུས་བཤམས་ཡོད་ན་རང་ཚར་བ་རེད། མི་སེམས་ཟེར་མཁན་ནག་པོ་ག་ཚོད་མེད་རང་གིས་ཤེས་རོགས་བྱས་ན་བསམ་གི། ཨ་ཙི། ཁྱེད་གཉིས་ལམ་སང་ལོག་ཡོང་པས། ནང་ལ་ཁ་ལག་ཟས་བྱས་བསྡད་མེད་པས་ཨ། ཁ་ལག་རང་ཟ་བ། ང་གཉིས་ནང་ནས་ཕུད་བྱུང་། ཡང་ག་རེ་བྱས་པ་རེད། ཁ་སང་སྨན་ཁང་ནང་ལ་ཁོ་གཉིས་འཆམ་ཐག་ཆོད་རེད་པ། ཡང་ཁྱེད་རང་གཉིས་ཀས་ག་རེ་མ་འགྲིག་པ་ཡིན་ན། རྨོ་ལགས་ཀྱིས་ང་ཚོ་དངུལ་གཡར་གནང་བ་ཨ་ཅག་ལེའུ་ལགས་ཀྱིས་མཁྱེན་ཙང་ལམ་སང་ཕུད་བྱུང་། པཱ་ལགས་དེ་ལས་སྡུག་པ། སྔོན་ལ་ཨ་ཅག་ལེའུ་ལགས་རྩར་ཕྱིན་ཁོང་རྩར་མ་ཕྱིན་ཙང་། མགོ་སྐོར་ཕྱིན་གནང་མི་འདུག་དེ། ཚར་བ་རེད་པས། དེའི་རྐྱེན་པས། ཨ་ཙི་རྒན་འཁོགས་དེ་གཉིས་མགོ་ཁྲག་ལ། ཚིག་མ་ཟ་ཨ། ཚིག་མ་ཟ་ཨ། ཁྱེད་གཉིས་ཕ་མ་དེ་འདྲའི་ལབ་སྙིང་མ་རེད། ཨ་ཙི། དོན་དག་ཆུང་ཆུང་ཅིག་རྐྱེན་པས་སྤུ་གུ་ཁག་པོ་བཟོས་བྱས་ག་རེ་བྱས་ཡིན་ན། མགོ་སྐྲག་ད་འོ་ན་ག་འདྲས་བྱ་བ་རེད། ང་གཉིས་ཕ་མ་དེ་འདྲས་བསྐོས་ཚར་བ་རུ་ཐབས་ཤེས་གང་མི་འདུག་བྱས་ཙང་། ཨ་ཅག་ལེའུ་ལགས་ཀྱིས་ང་གཉིས་དངུལ་གཡར་མ་གནང་ཙང་རྨོ་ལགས་ཀྱིས་གཡར་བ་རེད། འདི་ང་གཉིས་ཀྱི་ནོར་བ་རེད་པས། སྔོན་ལ་ཨ་ཅག་ལེའུ་ལགས་ལ་ལྟ་ག་ཕྱིན་ཙང་པཱ་ལགས་ཀྱིས་སེམས་འཛིན་གནང་གི། སྔོན་ལ་པཱ་ལགས་ལ་ལྟ་ག་ཕྱིན་ན་ཨ་ཅག་ལེའུ་ལགས་ཀྱིས་སེམས་འཛིན་གནང་གི་རེད་པ། ད་ག་འདྲས་བྱེད་དགོས་རེད། ཚུར་གནང་ག་མ་བརྩིས་ན་ཕར་ཚབ་ཅིག་བརྩི་ཡ་ཡོད་མ་རེད། ད་ཁྱེད་རང་གཉིས་ཀས་གྱེན་ལོག་བྱེད་རན་ཤག་ཨ་ཞང་ལགས། ཁྱེད་རང་ལ་ཐབས་ཤེས་ཡག་ག་རེ་ཡོད། ད་ལྟ་བར་དུ་ཁོ་གཉིས་ལ་བརྩིས་ཙང་ཧ། མགོ་ཐག་དཔུང་ཐག་ཅིག་ག་བྱས། ད་ང་སེམས་ནག་པོ་འདུག་མ་བསམ་རོགས་གྱིས། ཨོ། ཁྱེད་རང་གཉིས་ཉོན་ཤིག་འདི་འདྲས་བྱེད། ངས་ཁྱེད་རང་གཉིས་གནས་ཚུལ་ཚང་མ་རེ་རེ་བྱས་ཡུལ་ལུང་བ་སྡེ་ཁུལ་གྱི་ནང་ཁུལ་དྲ་ངོས་ལ་སྤེལ་གྱི་ཡིན། ཁོ་གཉིས་གདོང་པགས་སྐྲ་པོ་སོང་ཙང་མི་ཚང་མས་དོ་ཁུར་བྱེད་ས་ཆགས་ན་ཨ་ནི་ཞབས་འདྲེན་རྦད་དེ་ཞུ་གི་རེད། དེ་འདྲའི་ནང་ནས་ཡོང་གི་རེད་པས། དྲ་ཐོག་ལ་སྤེལ་ཚར་ན་ཨབ་སུ་སྡུག་མཐོང་མ་རེད་ད། ཧྲ་པའི་ཁོང་ཁྲོ་ལ། བཤད་ག་རེ་འདུག་ཞིག་ཤ་རང་ཉོན་ཨ། དང་པོ་དེ་ངས་དཀྲོག་གཏམ་བཟོ་མ་རེད། གཉིས་པ་དེ་ངས་དོན་དངོས་ནས་འགལ་གི་མ་རེད། ངས་གནས་ལུགས་རྒྱུ་མཚན་དང་དོན་དངོས་གནས་ཚུལ་བྲིས་ཀྱི་རེད། ངས་མང་ཚོགས་ཚོ་བརྡ་ཤེས་བྱས་བཅུག་ཏན་ཏན་བདེན་པའི་རྒྱབ་ལངས་བྱེད་ཀྱི་རེད། འགྲོ་གི་བསམ་རྟག་པར་དབང་ཡོད་བཤད་ག་བྱས། མི་ཉམ་ཆུང་དེ་ཚོས་སྐྱག་ལང་བཏང་བ་རེད། མགོ་སྒུར་གི་བསམ་བྱས་ཧམ་པ་ཚར་ཚར་འགྲོ་བ་ཅིག་ཡིན། ཨ་ཞང་ལགས། ད་གཡུག་བཞག་ན་གནས་ཚུལ་ཕྱིར་བཏང་ན་ཡག་པོ་ཡོད་མ་རེད། ཡོང་མ་རེད། གཡུག་བཞག་མེད། ང་ད་ལྟ་རང་སོ་བ་འགྲོ་གི་ཡིན། ང་རླུང་ལངས་མེད་པ། ད་རེས་ཨ་ཞང་ལགས་ཀུན་སློང་ཞེ་དྲག་བཞེངས་ཤག་ཡ་ཡིན་ད། ལྟོས་དང་། བཙོན་པ་ངན་པ་ལ་སོ་སོའི་བུ་མོ་གཉེན་སྒྲིག་ལ་ངོ་རྒོལ་བྱས་བྱས། ལྟོས་དང་། དུས་རྒྱུན་ནས་ཡག་མདོག་ཁ་པོ་ཅིག་མི་འདུག་བྱས་ཙང་། བུ་མོ། ང་ཚོང་ཞིག་གོ། རྗེས་མ་ནས་ངའི་ཚོང་ཁང་ནང་ཅ་ལག་ཨ་ཅག་རང་བཙོང་མེད། སོ་སོའི་བུ་མོ་གཉེན་སྒྲིག་ལ་ངོ་རྒོལ་བྱེད་དགོས་རེད་པ། རང་ག་རེ་བྱས་ཡོད། ཨ་ཅག་རང་དོན་དག་དྲ་ཐོག་ལ་རྦད་དེ་ཁྱབ་ཤག་ནང་ལོག་བྱས་ལྟོས་ཤིག་ཨ་ཙི་ཅོ་ལགས། ངས་ཁྱེད་རང་ཞུ། འདི་ན་ཞིབ་ཕྲའི་གནས་ཚུལ་མང་པོ་ཡོད་རེད། ཁྱེད་རང་མཁྱེན་མ་རེད། ང་རང་གཉིས་ཞལ་མཇལ་སོང་། ངས་ཁྱེད་རང་ཞུས་ཆོག་མཁྱེན་སོང་ངས། གང་ལྟར། ཁྱེད་ཚོ་ལི་ཚང་གི་རྩ་བ་རེད། སོ་སོས་ལྟ་གི་ལྟ་གི་བྱེད། ཨ་ཅག་ཆེ་ལགས། དངོས་གནས་བྱས་ན་ཁྱེད་རང་གིས་དགོངས་པ་དེ་འདྲ་མ་རེད། གནམ་འོག་ཕ་མ་ཟེར་དེ་སྙིང་རྗེ་རང་རེད་ཤག་གལ་སྲིད་རང་ལ་བདེན་པ་ཡོད་ན། སོ་སོ་གཅིག་པོ་གྲོགས་མེད་ཁེར་རྐྱང་ལ་ལས་སྲིད་ཀྱི་རེད་པས་ཨ། ཨ་ཅག་ལགས། འཚམས་འདྲི་བརྩེ་དུང་ཟེར་དེ་བློས་གཏོང་བྱེད་བཞིན་པ་གོ་བ་རེད་ད། བརྩེ་སེམས་ཟེར་དེ་བློས་གཏོང་བྱེད་དགོས་རེད། ཝེ། རང་གར་བཅར་ཡོང་པ། ང་ཕྱག་ལས་རྒྱག་པ་ཡོང་པས། ང་རྩོད་གྲབས་དེ་འགྲུབ་པ་རང་ཅག་མི་བྱེད་བྱ་གར་ཆུག་རེད། སྐད་གྲགས་ཆོད་རོགས་བྱས་ན་བསམ་བྱས་མི་ལ་དྲི་རོགས་ལབ་པས། ང་ལས་ཀ་མེད་ཐག་ཆོད་པ་རེད། ཟ་ཡག་ཡོད་པས། ཉིན་མོ་གང་ཕྱི་ལ་ཕྱིན་མེད། ང་ཉིན་མ་གཉིས་ཕྱི་ལོགས་ཐོན་མེད། ཡ་ཤོག་ཐུག་པ་མ་འདམ་འདུག་ཨ། ཡོང་ང་། གར་སྟེགས་ནས་བྲིས་པ། རང་ཟ་འདོད་མེད་ན་ཕྱིན་འགྲིག་རེད། ཝེ། ཅི་ཤང་། རང་ལྟ་ག་སླེབས་མ་བྱུང་ངས། སླེབས་མ་བྱུང་། ལི་ཁྲོན་གྱིས་རང་ལྟ་ག་སླེབས་བྱུང་ངས། ང་རང་གཉིས་དངོས་གནས་ཏོག་ཙམ་ཐལ་དྲགས་རེད་པས། ཞལ་ལག་མཆོད་ཤིག་ཁ་ལག་ཟ་གི། ཁ་ལག་ཟ་གི་ཡིན་དོ། ག་པར་བཞག་ཡོད་རེད། ངས་བཀྱགས་བསྡད་གོ། རང་ལ་གཅིག་ལྟོས་དང་། གདོང་ར་ཞིག་གློད་བྱས། ངས་ཅིའི་ཞང་ལ་དངུལ་གཡར་ཙང་། རང་དོན་དུ་རླུང་ལངས་བསྡད་ཡོད་པས། ཧ། ངས་མ་གཡར་ནས་རང་གིས་མའི་ལི་ལ་སྤྲད་བྱས་གང་ལྟར་དངུལ་གཡར་མཁན་རེད་འདུག་གོ། ག་རེ། ངས་དངུལ་གཡར་ཙང་རང་རླུང་བྱེད་ཀྱི་ཡོད་པས། ཁྱིམ་ཚང་གཅིག་གི་མི་རེད་བ། ཁྱིམ་ཚང་གཅིག་གི་མི་ཡིན་ན་ཕན་ཚུན་རོགས་པ་བྱེད་འོག་བྱུང་། རེད་བ། ནང་མིས་རོགས་པ་མ་བྱས་ན་སུས་བྱེད་དགོས་རེད་ཨ། རླུང་ཞིག་ད་ལངས་མེད། ཨ་མ་ལགས་འདི་ལ་ཞལ་ལག་མཆོད་ཤིག་གྲང་བ། རླུང་ལངས་མེད་ཨེ། ད་བྱས་ན་རང་གིས་ལི་ཁྲང་དང་ཅི་ཞང་ནང་ནས་ཕུད་ཡག་ག་རེ་ཨ། ཁ་དྲོ་ད། ངའི་མིག་ལ་ལྟོས་ད། ལི་ཏཱ་ལུང་ཁྱེད་གཉིས་བར་ལ་ཡང་སྙིང་འཁོན་འགྲས་ག་རེ་ཡོད་ཨ། དོན་དག་ཆུང་ཆུང་འདི་འདྲས་ཅིག་རྐྱེན་པས། ལོ་30་ཏག་ཏག་འཁོན་འགྲས་བཅངས་པ་རེད། ཁྱེད་རང་གཉིས་གཅིག་པོ་ལ་བསམ་བློ་བཏང་རྗེས་སྤུ་གུ་གཉེན་སྒྲིག་ལ་བསམ་བློ་ཁྱོན་ནས་གཏང་གི་ཡོད་མ་རེད་པ། ཁོ་གཉིས་དངོས་གནས་འུ་ཐུག་དགོས་བྱུང་། ད་ང་དངོས་གནས་བཤད་སྙིང་འདོད་ཀྱི་མི་འདུག་བྱ་བ་བཟང་པོ་འདི་འདྲས་མོས་མཐུན་མ་བྱེད་ཡ་ག་རེ་ཡིན་ན། ཡ། ཁྱེད་རང་ཕེབས་པས། ང་ཚོའི་སྦྱིན་བདག་བཙལ་གནང་མཁན་ཡིན་པས། ཡིན། ཁོང་བཞུགས་མི་འདུག་ཨ། བསྡད་མི་འདུག་ཨེ། ཡ་ཐོ། རང་ག་རེ་བྱེད་ག་ཡོང་པ། རང་གིས་ཡང་མི་དང་རྒྱག་རེས་རྒྱག་གི་རེད་བསམ་བྱས་ངས་རོགས་པ་ཡོང་མེད། ཆོ་མ་གུ་དང་ཡག་ག་ཆོར་བསམ་གཏོང་དང་རྩིས་བརྒྱབ་ན་ང་ཚོང་དང་ཡོད་རེད་པས། ཁ་ལག་ཟོས་པས། ཨ། ཟས་འགྲོ་ཡིན། དེ་ཟོ་ད། ཨ་ཙི། ཟས་འགྲོ་ཡིན་ཆེ། ཏོ་ཟོ་བྱས། ཁ་ལག་རྒྱག་ཚད་ཟན་གཟུགས་པོ་ཡར་ཅིག་ཨ་ནི་མི་དང་རྒྱག་རེས་རྒྱག་དུས་ཤུགས་ཡོད་རེད་པ། ཨ་ནི་ཞེད་ཡོང་མ་རེད། ཏོ་ཟོ། ཝེ། ལགས། འདི་འགྲོ་ས་གང་ཤོག་ད། ལགས། པིའོ་པིའོ་ཏོ་ཕོ། ཨ། རང་དེ་ཉིན་གར་སོང་འདུག་ཨ། ཨ་ཙི། གར་སོང་འདུག་ཆེ་ཨ། ཁ་ལག་ཤོག་ཨ། དེ་ཉིན་ཡིན་གྱི་མ་རེད་པ། ཁ་ལག་ཤོག་སྐྱེས་པ་ག་རེ་ཡོད་རེད། རང་ནི་ད་ལོ་རྒྱུས་ལོ་རྒྱུས་ཆེ། སེམས་ཤུགས་ད་ཆེ། ཨ་ཙི། ཨ་ཙི། ཀྱེ་སེམས་ཤུགས་ད། ངས་རང་ལ་ཁ་ལག་ཤོག་ཡིན་གྱི་མ་རེད་པ། ག་རེ་ཡོད་རེད། ཡ། སེམས་ཤུགས་ད་ཆེ། ངས་རང་ཉིད་ཉལ་ས་ནས་མང་པོ་ཉོས་པ་རེད། ད་སྐྱེས་པ་ག་རེ་ཡོད་རེད། པིའོ་ཏོ་ཕོ། རང་ང་དགའ་པོ་ཡོད་ནས་ཁ་སང་ཤིང་ཡོད་མ་རེད་པ། རང་གིས་ངའི་སེམས་པ་ཧ་གོ་གི་མི་འདུག་བྱས་ན་ཤོད་ད། དེ་སྔོན་ང་རས་རང་ལ་བྱེད་སྟངས་མང་པོ་ཞིག་ཐལ་དྲགས་ཤག་བསམ་པས། རང་ལ་དངོས་གནས་ལག་ཐག་མ་སོང་། བྱས་ཙང་གུན་གསབ་བྱེད་དགོས་བསམ་བྱུང་། རང་དངོས་གནས་དེ་འདྲས་བསམ་གྱི་འདུག་གས། སྟབས་བདེ་འདྲ། དེ་ཆ་ངས་བསམ་བློ་ཞེ་དྲག་བཏང་བ་ཡིན། དངོས་གནས་བྱས་ན་རང་སེམས་ཡག་པོ་ཞིག་འདུག་དངོས་གནས་བྱས་ན་རང་མི་ཡག་པོ་རེད་ཤག་བྱས་ཙང་ངས་ཐག་བཅད་ཚར། གལ་སྲིད་རང་འདོད་པ་ཡོད་ན་ང་རང་གཉིས་དགའ་རོགས་འགྲིག་འདུག་འདོད་པ་མེད་ན་གཡུག་ཤོག་ཤོད་ད། རང་ག་རེ་ཡིན་པ། མེད། འདོད་པ་མེད་ན་གཡུག་ཤོག་ཨ་ཙི། ང་རང་ཡིད་ཆེས་མ་སོང་ཟེར་གྱི་ཡོད། བདེ་སྐྱིད་ཀྱི་རྩ་བ་ཚུགས་ཡོང་དུས་མེད་ཟེར་ན་ཡོང་ཡ་ཡོད་རེད་པས། བྱས་ན་མི་བདེན་བྱས་པ་ར། ངས་མེད་ཟེར་ལབ་ཕོད་རེད་པས། བདེན་གྱི་མིན་ད། བྱས་ན་ཚོང་འགྲིག་སོང་། ཨ་ཙི། ཨ་ཙི། ཚིག་མ་ཟ་ད་ད་ཚིག་མ་ཟ་མགོ། ཨ་ཙི། དངོས་གནས་ཁྱད་མཚར་བྱས་ཟིན་ཧ་རང་འཐེན་ཤག་སྐྱིད་པོ་བྱུང་། རང་ནི་དངོས་གནས་ཁ་སྐོང་བའི་ག་འདི་མ་རག་མ་བསྡད་ཚར་ཞིག་འདུག་དངོས་གནས་སྐྱིད་པོ་བྱུང་། ཨ་ཙི། ཁྱད་མཚར་ཞིག་འདུག་ཚིག་ཐག་ཉེ་ཞིག་འདུག་དེ་ད་ངས་རང་དོན་དག་བཤད་ཡོད། ངས་བསམ་ཞེ་དྲག་བཏང་བ་ཡིན། རང་ཨ་མ་ལགས་ཀྱིས་ང་ཡག་པོ་ཞེ་དྲག་གནང་གི་འདུག་ཨ། བྱས་ཙང་ངས་རྒྱུ་དག་མེད་བྱས་ག་པར་ཡོང་རེད། ང་ཅ་ལག་ཡག་ཉོས་ཁང་རྩར་འགྲོ་གི་ཡིན། དེ་ནས་རང་གིས་ང་ལྟ་ག་ཁྲིད་ཨ། ལྟ་ག་མ་འགྲོ་ལགས། ལྟ་ག་ཕྱིན་ད་ཚུར་ལོག་ཐུབ་མ་རེད་ད། རང་ཨ་མ་ལགས་ཡང་ཡུལ་སྐོར་ཐད་སོང་ངས། ཨོ། ཡུལ་སྐོར་ཕྱིན་བྱས་ལོ་ཆུ་ཚོད་དྲུག་ཡོད་རེད། ཤའོ་ཁྲེང་ཙི་རང་ཤེས་མ་བྱུང་ངས་ཨ། ག་རེ་ག་རེ་བྱས་རེད། ང་ལོ་7་སླེབས་དུས་ཨ་མ་མེད་པ་བྱས་པ་རེད། ང་དྭ་ཕྲུག་ཅིག་ཡིན། ངས་རང་ལ་དགའ་པོ་བྱེད་ཆེད་དུ་འདྲ་མ་འདྲ་བཤད་པ་ཡིན། དངོས་གནས་རེད་པས་ད་དུང་། ཨ་ནི་རང་གིས་སོ་སོའི་ཨ་མ་ལགས་སྐོར་གང་བྱུང་མང་བྱུང་བཤད་མཁན་ཡོད་རེད་པས། ངའི་ཨ་མ་གྲོངས་མཁན་གྱིས་བདེ་བ་ཅན་ཞིང་ཁམས་ནས་རང་གིས་ང་ཡག་པོ་བྱས་པ་མཐོང་བ་ཡིན་ན་དགའ་པོ་ཡོང་རེད་མ་གཏོགས་ཁོང་ཁྲོ་ཟ་གི་མ་རེད་པ། ད་ལྟ་རང་དྭ་ཕྲུག་རེད་བསམ་བསམ་མ་བྱུང་། དེ་སྔོན་ངས་རང་དངོས་གནས་ཐལ་དྲགས་ཐག་ཆོད་ཤག་ད་ལྟ་ཚིག་མ་ཟ་ཨ། ད་ལྟ་རང་བློ་བདེ་པོ་བྱེད་ཤིག་རྗེས་མ་ནས་ངས་རང་ལ་ཡག་པོ་བྱས་ཆོག་ད་ལྟ་རང་སེམས་ཁྲལ་མ་བྱེད། ངས་རང་ཨ་མ་ལགས་ནང་བཞིན་བྱམས་པོ་བྱས་འོང་གོ། ད་ལྟ་ངས་རང་ཡག་པོ་བྱས་ཆོག་ཨ་མ། ང་མནའ་མ་རག་བྱུང་ང་། ཡ། རང་སུ་ཡིན་པ། ང་ཆུ་རིན་གཏོང་མཁན་ཡིན། གད་མོ་མ་ལངས་དང་། རང་ནི་ཆུ་རིན་ལེན་མཁན་ཡིན་ན་ཨ་ནི་ཉལ་ཁང་ནང་ནས། རང་རྐུན་མ་རེད་ཤག་ཨ་ཙི། ཁ་ཚུམས། ངས་སྐད་རྒྱབ་མ་ཡོང་། སྐད་རྒྱབ་མ་ཡོང་། ཚུར་སྡོད། རང་སུ་ཡིན་པ། རྐུན་མ་རེད་ཤག་ཁ་ཚུམས། རང་ག་རེ་བྱེད་མཁན་ཡིན་པ། དངུལ་རྐུ་མཁན་ཡིན། དངུལ་རྐུ་མཁན་ཡིན་ན་དངུལ་འཁྱེར་རྒྱུགས། མི་སེམས་ཅན་ག་རེ་བྱེད་ག་དངུལ་འཁྱེར་ཁ་ས་ཁ་ལ་དངོས་གནས་དངུལ་ཁྱོན་ནས་མི་འདུག་སྐད་ཆ་ཁོ་ར་གསལ་པོ་བཤད་ཤེས་ཀྱི་མི་འདུག་ད་དུང་རྐུན་མ་སྒུག་ཡོད་པས། འདི་ལས་ཨ་མས་ཁ་ལག་ཟ་ག་ཤོག་ཟ། མགྱོགས་སེ་རྒྱུགས། ཤོད། དངུལ་ག་པར་ཡོད། དངུལ་རག་ན་ངས་བྱིན་ཆོག་རང་ཚུར་མ་ཡོང་། རང་སུ་ཡིན་པ། མ་རྒྱུགས། མ་རྒྱུགས་བྱས། ཡིད་ཀྱི་ཁྱོད་རང་ནི་ཉེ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 ། ཤ་ད། ཚུར་མ་ཡོང་ཨ། ཡོ། ཉི་མ་ཁ་ཁ་ང་ཁྲ་ཆ་ཁ་ཆ་གནང་གི་ཡོད། རྐུན་མ་ལས་ཤ་དེ་དུས་དང་། ཁོ་ཟིན། ཁོ་ཟིན་ད་མགྱོགས་སེ། ཁོ་ཟིན། ད་ག་ཐོན་ཤེ། ད་ག་ཐོན། ད་ག་ཐོན་ཤེ། ཟིན། ཁོ་ཟིན། ད་ག་ཐོན། ད་ག་ཁོ་ཟ་སོང་། སུའི་དངུལ་རྐུ་རེད། རང་རེད། ཨ་ལེ། ད་ག་ཐོན་ཤེ། ཨ་ཙི། ཁོ་ཟ་མ་ཤོག་ཤི་ད་མགྱོགས་སེ། ད་ག་ཁོ་ཟིན་ད། ད་ག་ཐོན་ཤེ། ཁོ་ཟིན་མ། ད་ག་ཐོན། ཁོ་ཟ་མ་ཤོག་ཤི་ད། དངུལ་རྐུ་ར། ལྐུགས་པ་རང་རེད། སོ་སོའི་དངུལ་རྐུ་ལ་མེད་ཧ་གོ་གི་མི་འདུག་ལྟས་ཀྱིས་ཁྱོད་ར། ཨོ་ཙི། ཁྲག་ཐོན་གི། ད་ག་འདྲས་ཆགས་རེད། མ་ལས་མགྱོགས་སེ། ང་ཚོའི་ནང་སྨན་ཁང་དུ་གང་ཡོད་ཨ། ཟིན་འདུག་ཟིན་འདུག་སུ། ཨ་ཙི། ད་ཁྲག་ཐོན་གི། ཨ་ཙི། ཨ་ཁུ་ལི་ལགས། ད་དེ་ན་སོང་རེད་ཨ། ཨོ་སི་པེ་ལགས། མགྱོགས་སེ་ཁ་པར་རྒྱོབ་དང་། ཁ་པར་རྒྱོབ་དང་ཆེ། ཨོ་ཙི། ད་ང་ད་ནས་ངས་ཟིན་ཚར། ཨ་ཙི། ཁ་པར་རྒྱོབ་དང་། སྨན་ཁང་སྐྱེལ་བ་བྱས། མགྱོགས་སེ། ཝ། ངས་114། ཁྲག་དེ་འདྲས་ཐོན་གི། ད་ནས་ཁྲག་ཏོག་ཙམ་ཐོན་པ་ག་རེ་ཡོད་རེད། ཨ་ཁུ་ལི་ལགས། མགྱོགས་ཤིག་མགྱོགས་ཤིག་ཨ་ཞང་ལགས་ག་པར་ཡོད། ང་ས་ནས་སྨན་ཁང་ནང་སླེབས་ཚར་ཤག་ཨ་ལེ། ཉི་མ་ཁ་ངོ་བ་ལ་རྐུན་མ་ཞིག་དང་འཛུལ་བྱས། བྱས་ཙང་ང་ཚོའི་སྡེ་ཁུལ་གྱི་བདེ་འཇགས་དོ་དམ་ཡག་པོ་ཞིག་ཡོད་རེད་པ། སྲིན་བལ་བརྒྱབ་ཚར་སོང་། སྙིང་ག་བལ་བརྒྱབ་ཚར་སོང་། དེ་ཅག་ག་རེ་བྱེད་རེད། ལོན་ཐང་མ་རེད་པས། ཨ། ཟི་ག་རེ་ཟེར་དགོས་རེད། ཨེམ་ཆི་ལགས་ཀྱིས་ངེས་པར་དེ་སྡོད་གསུངས་སོང་། ཨ་ཙི། དེ་ཆེ། ཨེམ་ཆི་ལགས་ཀྱིས་གསུངས་པ་ཡོད་རེད། ཧ་གོ་སོང་ངས། ལྟོས་དང་། རང་ཁྲག་མང་པོ་འདི་འདྲས་ཐོན་ཤག་ད་ནི་རྗེས་མ་སོས་མང་བསགས་ན་མ་གཏོགས་ཡོང་མ་རེད་ད། ཨ་ཙི། ངའི་སྟོད་ཐུང་འདི། པཱ་ལགས། པཱ་ལགས། པཱ་ལགས་ཁྱེད་རང་རེད་འདུག་ཨ་ཙི། གལ་བྱས་མ་སོང་། མ་གཏོགས་བཟོས་ཤག་ཨ་ཙི། དེ་འདྲས་མ་རེད། སྐབས་དེ་དུས་ཁྱེད་ཚོ་མཐོང་ཡོད་མ་རེད། ཨ་ཁུ་ལགས་ཀྱིས་ལག་པ་མཚོན་ཆ་འཁྱེར་བྱས་ལོ་ཆུང་གི་རྐུན་མ་དེ་དང་འཛིང་དུས་དངོས་གནས་ཡིན་སེམས་ནང་དངངས་སྐྲག་ཞེ་དྲག་འདུག་ང་ཡང་ཞེད་བྱས་འཛིང་ཕོད་མི་འདུག་ག་ཨ་ཁུ་ལགས་ཀྱིས་དངོས་གནས་ཡིན་དམར་འཛིང་ཞེ་དྲག་བྱས་སོང་། དེ་དུས་ཁྱེད་ཚོ་སུ་གཅིག་གིས་མཐོང་ཡོད་མ་རེད། དངོས་གནས་རེད་པ་ཡ། ད་འགྲིག་ཤག་རང་སྙན་ངག་ཀློག་ཡོད་པས། དེ་ཚོ་རྗེས་མ་བཤད་ཆོག་རེད། ཨ་ཙི། རྗེས་མ་ད་ཤེས་ཡོད་མ་རེད། ཁྱེད་གཉིས་གློ་བུར་ཐོལ་རྒྱག་ལ་ཡར་ཚུར་ཡོང་ཙང་ངའི་བསམ་བློ་གཞན་དག་ལ་ཡེངས་བྱས་དྲག་རྩལ་ངོ་མ་དེ་སྟོན་ཐུབ་མ་སོང་ཨ། ཅོ་ལི་ལགས་ཁྱེད་རང་དཔའ་ངར་ཆེ་ལ། ད་འགྲིག་ཤག་འགྲིག་ཤག་ད་རེས་ཡིན་ན་ཨ་ཁུ་ལི་ལགས་ཡོད་ཙང་སྟབས་ཡག་སོང་། ཞེད་སྣང་ཏོག་ཙམ་བྱུང་བས་མ་གཏོགས་ཨ་མ་ལགས་ལ་རྨས་སྐྱོན་ཆེན་པོ་ཕོག་ཡོད་མ་རེད། གལ་སྲིད་ང་གཉིས་ཡོང་ཡག་ཏོག་ཙམ་ཕྱི་དྲགས་པ་ཡིན་ན་ཨ་ནི་ཡིན་ན་དཔེ་བསགས་འདུག་ཨ། དེ་དེ་ཡིན་དགོས་བྱུང་། ཁོ་མགྱོགས་བྲོས་སོང་མ་གཏོགས་ག་ལེར་བྲོས་ག་བྱེད་ད། ངས་ཁོ་བསད་བཞག་པ་ཡིན། དངོས་གནས། པཱ་ལགས། པཱ་ལགས། རྗེས་མ་ནས་རྐུན་མ་དེ་འདྲས་ཐུག་དུས་ཨུ་ཚུགས་རྒྱབ་བྱས་མ་འཛིང་ལ། ད་ག་རེད། རྐུན་མ་ཟེར་མཁན་འདི་ག་རེ་ནས་བྱེད་སྲིད་རེད་པ། ཅོ་ལི་ལགས། ཙི་ཅིན་ལ་ལབ་མེད་པས། ང་འདིར་ཡོང་དུས་ཙི་ཅིན་འཚོལ་ག་ཕྱིན་མི་དེ་ལས་ཀ་ལས་མ་སོང་ཟེར་གི། ངས་ད་ལྟ་ཁ་པར་བརྒྱབ་ཡིན། ཁ་པར་ཁ་བཀག་ཤག་དེ་བྱས་ན་ངས་ཙི་ཅིན་གྱི་ལས་རོགས་ལ་སྐད་ཆ་ཞིག་དྲི་ག་ཕྱིན་དགོས། རེད་དེ། ཨ་ཞང་ལགས། ཨ་མ་ལགས། ཁྱེད་རང་གཉིས་མཉམ་དུ་ལོག་ཡོང་ཡག་ག་རེ། ཨ་མ་ལགས། ང་དང་ཏོའུ་ཏི་ཀྲུའུ། ང་གཉིས་འདི་འདྲས་ཡིན། ཨ་ཙི། དེ་ག་རེ་ཡོད་རེད། བགྲེས་སོང་ལྷན་རྒྱས་ཚོའི་མདུན་ལ་སྐད་ཆ་དྲང་མོ་ཤོད་ཤིག་རང་ཨ་མར་ཤོད་དང་། ང་གཉིས་བགྲེས་སོང་ལྷན་རྒྱས་ཞུས་ན་ང་གཉིས། ཡ། ཁོ་གཉིས་ག་རེ་བྱས་པ་རེད། ག་རེ་བྱས་པ་རེད། གང་ལྟར། འདི་བྱས་པས།